ཁམས་བཟང་། བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། མཉམ་དུ་ཤེར་ཅིག་བཏང་ཤོག་རོགས་གནང་ད། རྣམ་པ་ཚོ་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། རྣམ་པ་ཚོ་འཛུལ་བ་དང་མཉམ་དུ་ཤེར་ཅིག་བཏང་རོགས་གནང་ད། དེ་རིང་གནས་ཚུལ་ཁ་ཤས་ཅིག་གི་སྒང་ལ་ཞུ་ཡས་ཡོད། ཏོག་ཙམ་གལ་ཆེ་ཁ་ཤས་ཅིག་ཡོད་པས། ཨ་ནི་ཤེར་དེ་གང་མང་མང་འགྲོ་ཐུབ་ན་ཨ་ནི་ང་ཚོར་ཕན་ཐོགས་ཏན་ཏན་ཡོང་གི་འདུག་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ནི་སྤྱིར་བཏང་གི་མི་ཏོག་ཙམ་ཅིག་ཉུང་ཉུང་ཡིན་འགྲོ་བསམ་གི་འདུག་ག་རེ་བྱས་ལབ་ན། དེ་རིང་འདི་འཁེལ་བསྡད་ཡོད་རེད་བ། ས་ག་ཟླ། ས་ག་ཟླ་འཁེལ་བསྡད་དུས་ལ། ཨ་ནི་རྣམ་པ་ཚོ་གིས་ཤེར་ཅིག་བཏང་རོགས་གནང་དང་། དེ་ནི་ཡང་ཏོག་ཙམ་ཁྱད་པར་ཅིག་རྒྱག་གི་འདུག་ཐད་གཏོང་ནས་ཤེར་གང་མང་མང་གནང་ཤོག་རོགས་གནང་དང་། ཁྱད་པར་རྒྱག་གི་འདུག་ཁྱད་པར་རྒྱག་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། ད་ངས་དུས་ཚོད་ཞེ་དྲག་བཀག་མི་དགོས་བྱས་ནས་འགོ་བཙུགས་ཀྱི་བཙུགས་ཀྱི་བྱས་ཤོག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་འཛུལ་ལུང་མ་ནས་ཤེར་རེ་བཏང་རོགས་གནང་དང་། ཤེར་བཏང་བཞག་དུས་ལ་ཨ་ནི་ང་རང་ཚོ་དེ་མི་ཏོག་ཙམ་མང་ང་ཁོག་འདུག་མི་མང་ང་ཡོད་པ་ཡིན་ན་མི་རེ་གིས་ཤེར་རེ་བཏང་དུས་ལ་ཨ་ནི་སྐད་ཆ་བཤད་རྒྱུ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འཚམས་འདྲི་ཡོད། འཚམས་འདྲི་ཡོད། ད་དེ་རིང་གི་གནས་ཚུལ་དེ་ཅིག་འགོ་བཙུགས་ཞོག་གི་ཡིན། ད་འགོ་བཙུགས་ཡས་ཀྱི་གཙོ་བོ་དེ་ད་ཁ་སང་ཁེ་ཉིན་རང་འདི་སྐུ་མདུན་གྱི་ད་ལྟ་བཀའ་སློབ་འདི་འགྲོ་བསྡད་ཤག་ཨ་ནི་ངས་བཀའ་སློབ་འདི་མ་ཆ་ཚང་ཅིག་ཀློག་ཡིན། ད་དེ་རིང་ནི་ངས་ཇི་མ་ཇི་བཞིན་མ་ཀློག་ཆ་ཚང་ཀློག་མི་དགོས་བྱས་ནི་མ་འགྲེལ་བཤད་ཅིག་རྒྱོབ་ཆོག་གི་ཡིན། སྤྱིར་བཏང་གི་བཀའ་སློབ་འདི་གནང་སའི་གི་ཡུལ་འདི་ཁེ་ན་ཌར་རྟེན་གཞི་བྱས་པའི་གངས་ལྗོངས་ཆོས་ལྡན་སྤྱི་མཐུན་ཚོགས་པ་ནས་སེམས་ཁུར་བླངས་ཏེ་ངོས་རང་བགྲང་བྱ་90་ར་སླེབས་པའི་དུས་སྟོན་སྲུང་བརྩི་བྱ་གི་ཡོད་པ་ལྟར་ཚང་མར་མཛའ་བརྩེས་དྲངས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་འདི་གནང་ཤག་སྤྱིར་བཏང་སྐུ་མདུན་གྱིས་ངེས་པར་འགྲེལ་བཤད་ཅིག་རྒྱོབ་བཞག་ན། སྐུ་མདུན་གྱིས་ག་དུས་ཡིན་ནས་ཅིག་བཀའ་སློབ་ལམ་སྟོན་དེ་ཚོའི་ནང་ལོགས་ལ་ང་ཚོ་ལ་དངོས་གནས་དུས་དང་འཚམས་པའི་གི་བཀའ་སློབ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ང་ཚོས་ལག་ལེན་དེ་ཏག་ཏག་ལྡོག་ཕྱོགས་བྱེད་ཀྱི་ཡོད་རེད་མ་གཏོགས། ད་དེའི་ནང་དེ་ལ་བཀའ་སློབ་འདི་ངས་འདུག་ཆ་ཚང་ཀློག་པ་དང་མཉམ་དུ་ངས་དྲ་རྒྱའི་ནང་ལ་སྐད་ཆ་མང་པོ་ཞེ་པོ་བཤད་བཞག་རེད། ད་སྐད་ཆ་མང་པོ་ཞེ་པོ་བཤད་པའི་ནང་ནས་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་ད་ལྟ་སྐུ་མདུན་གྱི་བཀའ་སློབ་འདི་མཉམ་དུ་མཐུན་བསྡད་འདུག་སྐུ་མདུན་གྱི་བཀའ་སློབ་འདིའི་ནང་ཡོད་པའི་གི་ཚིག་དེ་ཚོ། ད་ལྟ་དཔེར་ན་འདི་འདུག་ད་ལམ་གྱི་གོ་དོན་སྐབས་འདི་དང་བསྟུན་བོད་མི་ཚོར་ཡང་བསྐྱར་བརྗོད་འདོད་པ་ཞིག་ལ། ཡང་བསྐྱར་གསུང་དགོས་པ་ཞིག་ལ། ངོས་ནས་སྔར་བས་ཡང་ནས་ཡང་དུ་བརྗོད་ཟིན་པ་ལྟར་ངོས་ཀྱིས་གཙིགས་ཆེར་འཛིན་པ་ཡ་རབས་བཟང་སྤྱོད་ཐད་བོད་ཕྱི་ནང་གཉིས་ཀའི་ལྷོད་ཡངས་དོ་སྣང་ཆུང་སྐྱོན་ལྟ་བུར་བར་ལམ་ནས་ཕྲན་བུའི་ཉམས་ཆག་ཕྱིན་འདྲའི་གནས་ཚུལ་གོ་ཐོས་ཡོང་གི་འདུག་པར་བློ་འཚབ་བྱུང་། ད་འདི་རེད། ང་ཚོ་ད་ལོ་ལྔའི་ནང་ལོགས་དེ་རེད། ད་སྐད་ཆ་འདི་གའི་ཚང་མ་ལྔའི་ནང་ལོགས་ལ་ང་རང་ཚོ་བོད་ཕྱི་ནང་ཚང་མས་སེམས་འཚབ་བྱེད་ཡས་ཀྱི་ཡུལ་དེ་འདི་ཆགས་བསྡད་ཡོད་རེད་ད། ཡ་རབས་བཟང་སྤྱོད་ཀྱིས་ཕོངས་ནས་ཡ་རབས་བཟང་སྤྱོད་དེ་སྐྱོ་ཙུ་ཕྱིན་ནས་ད། སྔོན་མ་ཡོད་པ་དེ་སྐྱོ་པོ་ཞེ་པོ་ཅིག་ཆགས་ཕྱིན་པའི་རྐྱེན་གྱིས་ད་སྐུ་མདུན་གྱིས་འདི་གསུངས་འདུག་ཚང་མས་ཤེས་གསལ་ལྟར། མིའི་མི་ཚེའི་ནང་ལ་ཡ་རབས་བཟང་སྤྱོད་འདི་སྲོག་དང་འདྲ་བ་ཡིན། སྲོག་དང་བྲལ་བའི་རོ་ལྟ་བུའི་མི་ཚེའི་སྙིང་པོ་བརླག་པ་རེད། ད་ང་རང་ཚོ་ ཡ་རབས་བཟང་སྤྱོད་དེ་མེད་པ་ཡིན་ན་ཨ་ནི་མི་ཚེ་སྙིང་པོ་བརླག་གི་རེད། སྐྱེ་བོ་ཚང་མར་འདྲ་མཉམ་གྱི་སྒོ་ནས་རང་། སྐྱེ་བོ་ཚང་མར་འདྲ་མཉམ་གྱི་སྒོ་ནས་རང་གི་བདེ་སྐྱིད་འཚོལ་སྒྲུབ་བྱེད་པའི་ཐོབ་ཐང་ཡོད། ད་ངས་འདི་འདྲ་མཉམ་མི་འདུག་ང་ཚོའི་སྤྱི་ཚོགས་ནང་ལ་འདྲ་མཉམ་མེད་པའི་གི་ངའི་གི་དྲ་རྒྱའི་ནང་ལ་ལྟ་དང་། ངས་སྲིད་སྐྱོང་གཉིས་ཀྱི་སྐོར་འདྲ་མཉམ་མེད་པའི་གི་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་འདི་ངས་སྔོན་མ་ཅིག་བཤད་ཚར་བ་རེད། དཔེར་ན། སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་ཡོང་ཁུངས་ཕུན་སུམ་ཚོགས་པོ་ཆགས་ནས་སྐབས་དེ་དུས་ལ་བློ་བཟང་སེང་གེས་བཀའ་མོལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་འགྲོ་སོང་བཏང་ཡས་ཕྱིའི་རྒྱལ་ཁབ་ནང་བཞིན་གྱི་མི་མང་ནང་ལ་འགྲོ་སོང་བཏང་ཡས་དེ་སྤར་གྱི་ཡིན། ག་ས་ག་ནས་སྤར་གྱི་ཡོད་རེད། དེའི་སྐབས་དེ་ལ་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ད་ལྟ་ང་ཚོ་འདི་ནས་མར་ཡོང་གི་རེད། ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བློ་བཟང་སེང་གེ་བར་ཤོར་ཚར་འདུག་ཟེར་ནས་དཀའ་ངལ་འདི་བཟོས་པ་རེད། ད་སྤེན་པ་ཚེ་རིང་གི་སྐབས་ལ་གྲོས་ཚོགས་ར་བ་ནས་གང་ནས་མ་བྱས་པ་ཅིག་ཚང་མ་བློ་འཚབ་ཀྱིས་རྦད་དེ་ཁེངས་ནས་ཚང་མ་ལ་སེམས་འཚབ་བྱུང་ནས། ད་ཕྱི་ལོགས་ཀྱི་ཡོང་ཁུངས་མེད་དུས་ལ་ནང་ལོགས་ལ་བཙིར་བསྡད་དགོས་རེད། ནང་ལོགས་ནས་གཅོག་ཆ་དང་གཅོག་ཆ་ཨ་ནི་མི་མང་ནས་ཡར་བསྡུ་རུབ་བྱེད་འགོ་བཙུགས་པའི་གི་རྐྱེན་གྱིས་ངས་སྐབས་དེ་དུས་ལ་ད་དུང་ག་རེ་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ཤོག་ཐོག་གི་རྦད་དེ་ཡག་ཐག་ཆོད་ཡིན་མདོག་མདོག་བྱས་མཐའ་མ་སློང་ངེ་རྒྱོབ་ཡོད་རེད། ད་སྐབས་དེ་དུས་ལ། མི་མང་ནང་སློང་རྒྱུ་ཡོད་རེད་ད། ཡིན་པ་ཡིན་ནས། འདྲ་མཉམ་མི་འདུག་ཟེར་དེ་སྐབས་དེ་དུས་ལ་དངོས་གནས་ཀྱི་དཀའ་ངལ་འཕྲད་པའི་སྐབས་དེ་ལ་ཚིག་གཅིག་བཤད་མཁན་ཡོད་མ་རེད། དེ་ངས་འདྲ་མཉམ་མི་འདུག་ཟེར་དེ་ད་ད་ལྟ་སྐུ་མདུན་གྱིས་འདི་ག་དེ་གསལ་པོ་ཞེ་པོ་ཅིག་གསུངས་འདུག་ཨ། འདྲ་མཉམ་གྱི་བདེ་སྐྱིད་འཚོལ་ཐབས་བྱེད་དགོས་ཀྱི་རེད། ང་ཚོས་ཕན་ཚུན་མི་དེ་བརྩི་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ལ་བརྩི་གི་མེད་པ། ད་དེའི་ནང་ནས་ད། ངས་དེའི་སྐབས་དེ་ལ་བཤད་བཞག་པ་དེའི་ནང་གི་སྐད་ཆ་མང་པོ་ཞེ་པོ་ཅིག་འདུག་སྡུག་བསྔལ་འདི་རང་གཞན་སུ་ལའང་མི་དགོས་པ་དང་ཡ་རབས་བཟང་སྤྱོད་དང་བྲལ་ཏེ་རྒྱལ་ཞེན་ཕམ་ཁ་བདའ་རེས་བྱས་ཏེ་ངན་པ་ལང་ཤོར་དུ་སོང་ན་བསམ་བློའི་འཕེལ་རྒྱས་དང་སྤྱི་ཚོགས་ཡར་རྒྱས་བདེ་སྐྱིད་བཅས་ཀྱི་འགོག་རྐྱེན་ཆེ་ཤོས་ཡིན། ད་ག་རང་རེད་ད། ད་ཡ་རབས་བཟང་སྤྱོད་དང་བྲལ་ནས་ག་རེ་བྱས་སོང་། ང་རང་ཚོ་ཨ་རི་ལ་ན་རྩལ་དེ་ག་ཚོད་རྒྱོབ་སོང་བ་ཡ། ད་ཚང་མས་ཧ་གོ་གི་ཡོད་ར། སྐུ་མདུན་གྱི་འཁྲུངས་སྐར་དང་དེ་ཚོའི་སྒང་ལ་རྦད་དེ་བློ་བཟང་སེང་གེ་ཡོད་པའི་སྐབས་དེ་ལ་ངོ་རྒོལ་བྱས་ནས་སྲིད་སྐྱོང་གཅིག་ལ། སྲིད་སྐྱོང་གཅིག་ལ་ངོ་རྒོལ་བྱེད་མཁན་ཡོད་མ་རེད། ད་དུང་རྦད་དེ་ལས་ཀ་དང་ཡོངས་སུ་རྫོགས་པ་ཕན་གྱི་ཡོད་མ་རེད་དེ། ད་དུང་བཟང་སྤྱོད་ཀྱི་སྐད་ཆ་དཔེ་ཞེ་པོ་ཅིག་ཡོད་པའི་གི་ང་ཚོས་ལྐོག་གྱུར་བཤད་གི་ཡོད་ར། དེ་ལས་རྒྱུ་འབྲས་བྲལ་བའི་གི་སྐད་ཆ་རེད། སྐུ་མདུན་གྱི། བདེ་སྐྱིད་ཀྱི་འགོག་རྐྱེན་ཆེ་ཤོས་རེད། ཞུ་དག་གཏོང་མཁན་ཡོད་རུང་མེད་རུང་སོ་སོའི་ངོས་ནས་དཀོན་མཆོག་དཔང་བཙུགས་ལས་རྒྱུ་འབྲས་དཔང་པོར་བཞག་སྟེ་བྱ་དགོས་པ་ངོ་གནོང་མི་དགོས་པ་ཞིག་བྱེད་དགོས། ངོ་ལྐོག་རྒྱབ་མདུན་མེད་པ་བྱ་རྒྱུ་དེ་གནད་ཀྱི་སྙིང་པོ་ཡིན། ད་གནད་ཀྱི་སྙིང་པོ་ཡིན། ངོ་ལྐོག་རྒྱབ་མདུན་བྱས་ནས་བས་ཁོ་རང་ད་རྦད་དེ་ཁོ་རང་ག་འདྲས་བྱས། མདུན་དེ་ལ་མི་མང་ལ་ཡ་རབས་བཟང་སྤྱོད་ཀྱི་བཀའ་མོལ་བཤད། ཨ་ནི་སྲིད་སྐྱོང་ཁོ་རང་འདྲ་བོ་བྱས་དེ། ཨ་ནི་གཞན་པ་དེ་གའི་ས་འོག་དར་ཐག་འཐེན་བྱས་དཀའ་ལས་དཀའ་ལས་རྒྱབ་ནས་ད་མི་ཚང་མ་ལ་དགོས་མཁོ་དང་མི་ཚང་མའི་གི་འོས་དེ་ཚོ་དེ་འདྲ་ཞིག་བྱས་སོང་བ་ད། དེའི་སྐབས་དེ་ལ་ངོ་ལྐོག་རྒྱབ་མདུན་གྱི་སྐད་ཆ་འདི་རེད། ད་སྐུ་མདུན་གསུང་ཡས་དེ། མདུན་ལ་སྐད་ཆ་གཅིག་བཤད་དགོས་རེད། རྒྱབ་ལོགས་ལས་ཀ་གཞན་པ་བྱས་བསྡད་དགོས་རེད་ད། ས་འོག་དར་ཐག་འཐེན་བྱས། བྱས་ཙང་། ད་དེའི་ནང་འདུག་ག། གཞན་གྱིས་མ་རབས་བྱེད་རྒྱུ་ཡོད་པ་རྒྱུ་མཚན་དུ་བྱས་ཏེ་རང་ཉིད་ཀྱིས་ལོང་བས་ལོང་བ་ཁྲིད་པ་བཞིན་དེའི་རྗེས་སུ་འབྲངས་ཏེ། རང་དྲན་རང་བྱུང་རང་ཉིད་ཕུང་བའི་བློ་ཆུང་ལྐུགས་རྟགས་རྒྱུགས་སྤྲོད་བྱས་པ་ཞིག་ཡིན། བྱས་ཙང་། ངས་འདི་ད་ལྟ་ལོང་བས་ལོང་བ་ཁྲིད་པ་ཟེར་འདི་ད་ངས་སྔོན་མ་བསྟན་དབྱངས་ཀྱིས་མི་ཁྲིད་བྱས་ནས་ཡི་གེ་གྲོས་ཚོགས་ལ་ངོ་རྒོལ་བྱས་པ་འདི། ངས་སྐབས་དེ་དུས་ལ་ངའི་གི་བརྗོད་གཞི་ཁོ་རང་སྒང་ལ་ཁོ་རང་ལོང་བས་ལོང་བ་ཁྲིད་པའི་གི་ངོ་རྒོལ་ཅིག་བྱེད་ཀྱི་ཡོད་རེད་ཟེར་ནས་ངས་ད་ལྟ་སྐད་ཆ་བཤད་བཞག་པའི་སྒང་ལ་ཡོད་པ་དེ་སྐུ་མདུན་གྱི་ཏག་ཏག་འདིའི་ནང་ཚིག་འདིའི་ནང་བླུགས་འདུག་ག། ད་ངོ་ལྐོག་རྒྱབ་མདུན་ནི་ཁོ་ཚོས་བྱས་སོང་ཨ། ད་དེ་ལོང་བས་ལོང་བ་ཁྲིད་ནས་རྡ་རམ་ས་གཞུང་ལ་ངོ་རྒོལ་བྱས་པ་རེད་བ། འདི་ཚོ་སྐུ་མདུན་གྱིས་ཡང་དག་པ་རེད་ཟེར་ནས་གསུངས་མི་འདུག་བ། ད་དེ་གློད་ཆུང་གི་ལྐུགས་རྟགས་ཅིག་རེད། ལྐུགས་རྟགས་ཀྱི་རྒྱུགས་སྤྲོད་བྱས་པ་ཞིག་རེད། ད་ད་ལྟ་ད་ལྟ་རྒྱུ་རེད། ད་གྲོས་ཚོགས་རང་འཇགས་སྲིད་སྐྱོང་ནི་རང་འཇགས་སླེབས་བསྡད་ཡོད་རེད། སྲིད་སྐྱོང་ཁོ་རང་གི་རོགས་པ་གང་གས་ནི་ཡི་གེ་ད་སླེབས་སོང་ང་། ད་དེ་བྱས་ནི་ངས་ད་ལྟ་འདིའི་ནང་ནས་ད་ད་ལྟ་སྐུ་མདུན་གྱི་བཀའ་སློབ་འདིའི་ནང་ནས་ངས་མ་ཅིག་དོན་དུ་དེང་སྐབས་རང་རེའི་འཚོ་བའི་གནས་སྟངས་ཕྲན་བུ་ཡག་ཏུ་ཕྱིན་པ་དང་ཆབས་ཅིག་སྤྱི་ཚོགས་ནས་བསམ་མེད་ཁག་ཅིག་གིས་ཤོ་སྦག་རྒྱལ་འཛུགས་བྱས་ཏེ་ད་འདི་རེད། སྐུ་མདུན་ད་ད་ལྟ་བཀའ་སློབ་འདི་གནང་ས་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནང་འདུག་ག་རྟེན་གཞི་ཁེ་ན་ཌ་ལ་རྟེན་གཞི་བྱས་པ། འདི་ཨ་རི་ལ་ཡོད་པའི་གི་བསོད་ནམས་རྡོ་རྗེ། ཐུབ་བསྟན་ཐོགས་མེད། ཨ་ནི་མི་ལ་རང་བཙན་ཁོ་ཚོ་གསུམ་ཆའི་སྒང་ལ་རྒྱོབ་བཞག་པའི་གི་བཀའ་སློབ་ཅིག་རེད་ཤག་ག་རེ་བྱས་ཟེར་ན། མི་ལ་རང་བཙན་དང་བསོད་ནམས་རྡོ་རྗེ་ད་ལོ་འོས་ཀྱི་སྔོན་ལ་མ་བཤད་དགུ་བཤད་བཤད་ནས་ལོང་བས་ལོང་བ་ཁྲིད་འགྲོ་བཞག་པ་རེད་ད། མི་མང་གང་ག་གིས་ད་འདི་དགོས། བྱས་ཙང་སྐུ་མདུན་ད་ལྟའི་གི་སྐབས་ལ་འུ་ཐུག་དང་མུ་ཐུག་སྐུ་མདུན་སེམས་ཕངས་དང་མ་ཕངས། མི་ངོ་མི་ཆོད་ཆགས་འདུག་ད། གལ་ཆེན་ནི་བཀའ་བློན་དེ་ཚོ་རྒྱ་རི་སྒྲོལ་མ་དང་ཁོང་ཚོའི་གྲས་དེ་ཚང་མ་སྐུ་མདུན་གྱི་ངོ་ཤེས་ཀྱི་མི་འདུག་ཨ། ཡང་འགྲེལ་བཤད་རྒྱོབ་ནས་སྐུ་མདུན་གྱི་ཞེ་དྲག་གི་དེ་དོ་སྣང་སྤྲད་མ་སོང་། ང་ཚོ་ཚང་མས་ཡོངས་གྲགས་རེད་ད། དྲང་པོ་ཁས་ལེན་དགོས་ཀྱི་ཡོད་རེད་ད། ང་ཚོས་དྲང་པོ་དེ་ཁས་ལེན་མ་ཐུབ་པའི་གི་དཀའ་ངལ་གྱིས་ད་ད་ལྟའི་གི་གནས་སྟངས་འདི་འདྲ་ཆགས་པ་རེད། ད་ཐུབ་བསྟན་ཐོགས་མེད་ཀྱི། ཐུབ་བསྟན་ཐོགས་མེད་དང་འབྲེལ་བ་ཡོད་པ་འདི་ངོ་ལྐོག་རྒྱབ་མདུན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ངོ་ལྐོག་རྒྱབ་མདུན་གྱི་ག་རེ་བཤད་ཡོད་རེད་ཟེར་ན། ཐུབ་བསྟན་ཐོགས་མེད་ཀྱི་ད་ཤག་ད་ཨ་ཀྲུག་ཚེ་བརྟན་འབྲས་སྤུངས་དགོན་པ་ནས་ཕུད་པའི་གི་སྐོར་ཅིག་ལམ་སང་ད་ལོ་མང་པོ་ཞེ་པོ་ཅིག་གི་ནང་ནས་དྲ་རྒྱའི་ནང་ཡར་ཐོན་ཡོང་། དྲ་རྒྱའི་ནང་ལ་ཐོན་ནས་ཁོ་རང་སྐད་ཆ་མགོ་ནས་བྱས་པ་ཚོ་ངས་ཡག་པོ་བྱས་ཉན་ཡིན། ཡིན་ནའི་སྐད་ཆ་གང་གས་འགལ་བ་རྐྱང་རྐྱང་འགལ་བ་རྐྱང་རྐྱང་དཀྱིལ་དེ་མ་ཁོ་རང་ཁོ་རང་ལ་དགག་པ་རྒྱོབ་བསྡད་ཀྱི་ཡོད་དེ་འདྲ། ད་ཁོ་རང་གིས་དེའི་ནང་ནས་གནད་དོན་འདི་མགོ་ནས་བྱས་པ་ཚོ་ཉན་པའི་ནང་ནས་ཁོ་རང་གིས་ད་རྒྱུ་མཚན་གཙོ་བོ་དྲང་ངེས་དེ་ག་རེ་དྲང་ངེས་རེད་ཟེར་ན། འབྲས་སྤུངས་དགོན་པ་ལ་ཐུགས་རྗེ་འབྲས་སྤུངས་དེ། སྒོ་མང་གྲྭ་ཚང་ལ་ཐུགས་རྗེ་ཆེ་ཟེར་གཅིག་རེད་ཤག་རྒྱུ་མཚན་དེ། གཉིས་པ་དེ་ཨ་ཀྲུག་ཚེ་བརྟན་དང་འགོག་གི་ཕན་བདེ་གཉིས་ཀྱིས་དྲིས་ནས་མ་ཤོད་སྐོར་ནས་བཤད་ཟེར་མཁན་ནང་བཞིན་གྱི་ཁོ་རང་གིས་ཁོ་གཉིས་ཕུད་དགོས་པ་དེ་ཡག་པོ་བྱུང་ཤག་བྱུང་བའི་གི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་གཉིས་སྲས་རྒྱལ་ལུ་ལ་སྲས་རྒྱལ་ལུ་ལ་དགོངས་པ་རྫོགས་པའི་གི་མྱ་ངན་གུས་འདུད་ཞུས་མ་སོང་། སྲས་རྒྱལ་ཁོས་ཚབ་བྱེད་པོ་དོན་དུ་སྐད་ཆ་དེའི་ནང་མགོ་ནས་བྱས་པ་ཚོ་ང་ཚོ་ཉན་ན། ཁོ་གིས་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལ་ཁོས་དཔེ་མི་སྲིད་ཀྱི་ད་ད་ལྟ་ག་རེ་ཟེར་ན། ཁོ་གཉིས་ལ་ཆུ་བཞི་སྒང་དྲུག་གི་རྒྱབ་སྐྱོར་བྱེད་ཀྱི་འདུག་ཆུ་བཞི་སྒང་དྲུག་ད་དཔེ་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་བཤད་ཀྱི་འདུག་ག་ཡང་ཁོས་སྐད་ཆ་དེ་གའི་ནང་ལ་ཚབས་ཆེ་ཤོས་གཅིག་དེ་ག་རེ་བཤད་ཟེར་ན། རྒྱལ་ལོ་དོན་གྲུབ་མེད་པ་ཡིན་ན་ང་ཚོ་འདི་འདྲས་ཅིག་ཡོང་གི་མ་རེད། རྒྱལ་ལོ་དོན་གྲུབ་དཔེ་དེ་ང་ཚོ་ད་ལྟ་སྐྱིད་པོ་ཡོང་ངེས་དེ་རྒྱལ་ལོ་དོན་གྲུབ་བཀའ་དྲིན་རེད། རྒྱལ་ལོ་དོན་གྲུབ་ཀྱི་བཀའ་དྲིན་རེད་ཟེར་དགོས་པའི་རྒྱུ་མཚན་དེ་རྒྱལ་ལོ་དོན་གྲུབ་མེད་ན་སྐུ་མདུན་འདིར་ཕེབས་ཐུབ་ཡོད་མ་རེད། ཁོས་སྐད་ཆ་ནང་དེ་ཚོ་བཤད་སོང་བ། དཔེ་ཚབས་ཆེ་པོ་རེད་བ་སྐད་ཆ། སྐྱག་རྫུན་རེད་བ་སྐད་ཆ་ཁོས་གི། བྱས་ཙང་ཁོས་སྐད་ཆ་སྐྱག་རྫུན་འདུག་ཟེར་ནས་བཤད་ཀྱི་འདུག་ག་ཨ་ནི། ཁོས་ད་དུང་དེའི་ནང་ལ་གཅིག་ག་རེ་བཤད་ཟེར་བ་ཡིན་ན། ད་ཨ་ཀྲུག་ཚེ་བརྟན་འདུག་ཟེར་ནས་མར་དགོན་པ་ནས་ཕྱིར་འབུད་བཏང་པ་དེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་དེ། ཆོས་འདུལ་བ་བྱེད་མཁན་རེད། ཆོས་འདུལ་བ་ཁས་ལེན་བྱས་པ་རེད། ད་ཆོས་འདུལ་བ་ཟེར་ན་དེ་འདྲས་ཅིག་ཡིན་པ་ཡིན་ན་ཟེར་གི་ཡོད་རེད་ད་ངས། ཆོས་འདུལ་བ་ཡིན་ཟེར་མཁན་ཅིག་གིས་མི་ལ་དབྱེ་འབྱེད་བྱས་བྱས་ནས། དགོན་པ་ནས་མར་ཕྱིར་འབུད་བཏང་བ་དེ་ནང་པ་སངས་རྒྱས་ཀྱི་ཆོས་འདུལ་བ་ཡིན་ན། ང་འདྲ་བོ་ཅིག་གིས་ཨ་ནི། ང་འདྲ་བོ་ཅིག་གིས་ཆོས་འདུལ་བ་ཟེར་ཡ་འདི་ཡང་དག་པ་མིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་རིང་ཉིན་མོ་དེ་ལ་ངའི་མིག་མཐོང་ས་དེ་ལ་ ཨ་ཀྲུག་ཚེ་བརྟན་རྒྱུ་མེད་སྐྱེ་མེད་ཀྱི་ཁོ་ནོར་འཁྲུལ་གང་ཡང་ཡོད་མ་རེད་དེ། ཁོ་རྒྱལ་ལོ་དོན་གྲུབ་ལ་དེ་མ་བྱས་ཀྱི་རྐྱེན་གྱིས་གཡུགས་པ་རེད་ཟེར་དེ་ཁོ་རང་གི་སྐད་ཆ་དེ་འགྲིག་བསྡད་ཡོད་རེད། ད་ཁོ་རྒྱལ་ལོ་དོན་གྲུབ་ལ་གུས་འདུད་མི་ཞུས་པ་གཅིག་གིས་ཆོས་འདུལ་བའི་ནང་ལོགས་ལ་དེ་འདྲས་མི་རྒྱུ་མེད། མི་ཉམ་ཆུང་མི་གཅིག་ལ་ཐུབ་ཚོད་བཤད་ཅན་ཕུད་པ་ཡིན་ན། ད་རྒྱ་ནག་དེ་ཚོ་རྦད་དེ་ཆོས་འདུལ་བ་རྦད་དེ་ཡང་དག་ཁས་ལེན་མཁན་ཆགས་བསྡད་རེད་བ། ཆོས་འདུལ་བ་ད་རྦད་དེ་ཡང་དག་ཤོས་ལག་ལེན་བསྟར་མཁན། བོད་ཀྱི་མི་ཁྲི་མང་པོ་བསད་པ་རེད། བོད་ཀྱི་མི་ཁྲི་མང་པོ་ཡུལ་གྱར་འགྲོ་དགོས་བཟོས་པ་རེད་བ། ད་ཐུབ་བསྟན་ཐོགས་མེད་ཀྱི་ཆོས་འདུལ་བ་འདི་འདྲས་ཀྱི་ངོས་འཛིན་ཅིག་ཡོད་པ་ཡིན་ན། ད་རྒྱ་ནག་པའི་ཆོས་འདུལ་བའི་ནང་ནས་རྦད་དེ་ཡག་ཤོས་ཆགས་འདུག་བ། ད་ག་རེ་ཟེར་བ་ཡིན་ན། བོད་ཀྱི་མི་འབུམ་གསུམ་བཞི་ཅིག་བསད་པ་རེད་ད། དམར་གསོད་བཏང་རོགས། མི་འབུམ་ཁ་ཤས་ཅིག་བྲོས་འགྲོ་གོ། སོ་སོའི་ལུང་པ་ནས་མར་ཕུད་བྲོས་འགྲོ་གོ་བཟོས་པ་རེད། ཕ་མ་སྤུན་ཀྱག་མང་པོ་ཞེ་པོ་ཅིག་ཡ་བྲལ་བཏང་པ་རེད། ད་ཆོས་འདུལ་བའི་དེ་འདྲས་ཅིག་ཆོས་འདུལ་བ་ཡིན་པ་ཡིན་ན། ད་འདི་ཚོ་སྐད་ཆ་ཚབས་ཆེ་པོ་རེད་བ། ཐུབ་བསྟན་ཐོགས་མེད་ཀྱིས་ད་ལྟ་བར་དུ་ངས་དེ་ཅན་ད། འབྲས་སྤུངས་སྒོ་མང་གིས་དེ་འདྲས་ཅིག་བྱས་དུས་ཡར་ལངས། ད་ཁོ་རང་གིས་བཤད་ཀྱི་འདུག་བ། ཆོལ་ཁའི་འཐེན་འཁྱེར་མ་རེད། ཆོས་ལུགས་ཀྱི་འཐེན་འཁྱེར་མ་རེད། ཆབ་སྲིད་ཀྱི་གནད་དོན་མ་རེད། ད་ཨ་ཀྲུག་ཚེ་བརྟན་ཟེར་འདི་དམ་ཉམས་རེད། ཁོས་ག་རེ་བྱས་ཟེར་ན། ཨ་ཀྲུག་ཚེ་བརྟན་ཟེར་མཁན་དང་མགོ་ཕན་བདེ་གཉིས་དམ་ཉམས་རེད། བྱས་ཙང་ད་ད་ལོ་སེ་འབྲས་དགེ་གསུམ་ནས་བརྩིས་པ། སེ་འབྲས་དགེ་གསུམ་གྱི་ད་དགེ་ལུགས་ཀྱི་གྲྭ་པ་ཡོངས་རྫོགས་དམ་ཉམས་རེད་ད་བྱས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གིས་ཤེར་རེ་བཏང་རོགས་བྱེད་དང་། ཤེར་རེ་བཏང་ཤིག་ན་ཨ་ནི་ཏིག་ཙམ་ངེད་ཀྱི་སྐད་ཆ་འདི་ཕར་ཁྱབ་ཆེན་པོ་ཡོང་ངེས་ལ་ཕན་ཐོགས་ཏན་ཏན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྣམ་པ་ཚོར། ཨ་ནི་རྦད་དེ་དམ་ཉམས་ཡིན་པ་དེ་ཁོ་རང་གི་དེ་ཅིག་བཞག་མཚན་ཉིད་ཅིག་ང་ག་ལ་རེད། ང་ཆོས་ཅན། དམ་ཉམས་ཡིན་པའི་ཕྱིར། ངས་ཨ་ཀྲུག་ཚེ་བརྟན་དང་ཁོ་གཉིས་ལ་འོས་བླུགས་པའི་ཕྱིར་ཟེར་ནས། ད་ཁོ་གཉིས་དམ་ཉམས་ཡིན་པ་སུས་ཐག་གཅོད་བྱས་པ་རེད། དངོས་གནས་དྲང་གནས་རེད་ད། དམ་ཉམས་ཡིན་པ་སུས་ཐག་གཅོད་བྱས་པ་རེད། ད་ད་ལོ་བྱས་ན་དགེ་ལུགས། རི་བོ་དགེ་ལུགས་པ་ཚང་མ་དམ་ཉམས་ཆགས་རོགས། རི་བོ་དགེ་ལུགས་པ་ཚང་མས་ག་རེ་བྱས་བཞག་རེད་ཟེར་བ་ཡིན་ན། རི་བོ་དགེ་ལུགས་པ་ཚང་མའི་ངོ་ཚབ་སྤྱི་འཐུས་དེ་ཁོ་གཉིས་ལ། ཁོ་གཉིས་ཁོ་ཚོ་གི་སྐུ་ཚབ་བསྐོ་བཞག་བྱས་པ་རེད་བ། ད་ཁོས་ཆོལ་ཁའི་གི་འཐེན་འཁྱེར་མེད་ཟེར་གི་ཟེར་གི། ཨ་ཀྲུག་ཚེ་བརྟན་དང་ཁོ་གཉིས་ལ་རོགས་པ་བྱེད་མཁན་ག་རེ་ཟེར་ན། ཆུ་བཞི་སྒང་དྲུག་རེད་ཤག་ཨ་ནི་དོལ་རྒྱལ་བསྟེན་མཁན་རེད་ཤག་དོལ་རྒྱལ་མཉམ་དུ་ཁ་དང་ཁ་བ་དབྱིན་ཇི་ཡིན་ན་ཅིག་བྱེད་དགོས་རེད་ཟེར་གི་མ། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ད་ལྟ་ངས་འདི་གི་བྱས་དེ་ལ་སྡོམ་ཚིག་ཅིག་རྒྱོབ་ཅན་ཅིག་བཤད་ཡས་ཅིག་ཡོད། ད་ཁོ་གི་སྐད་ཆ་དེའི་ནང་ནས་ཚབས་ཆེ་ཤོས་དེ་གཅིག་དེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་སྲིད་སྤྱི་གཉིས་ནང་ཞུགས་མ་ཆོག་པ་ཟེར་དེ་འདུག་ག་དེ་དང་མ་ཚད། དེ་གི་ནང་ལ་གལ་སྲིད་དགོས་དབང་དུ་ཟེར་ཅིག་ཚིག་ཅིག་ཡོད་རེད། གལ་སྲིད་དགོས་དབང་དུ་ཟེར་དེ། ཁོ་ཚོས་ད་ལོ་ང་ཚོ་དབུས་གཙང་གི་དམིགས་ཡུལ་ཡོད་པ། དབུས་གཙང་གི་དངོས་གནས་དྲང་གནས་ཀྱི་དབུས་གཙང་གི་མཁས་པ་ཅིག་ནོར་ཁུངས་ནང་བླུགས་རེད། རྡོག་རྡོག་བཤད་ན། ཐུབ་བསྟན་ཐོགས་མེད་དང་ཁོ་ཚོ་གཙོ་བོ་བྱས་པའི་གི་དངོས་གནས་དྲང་གནས་ཀྱི་དབུས་གཙང་གི་མ་འོངས་པ་མདུན་ལམ་ཡོད་པའི་གི་མི་གཅིག་ལ་ནག་ཁུང་ནང་བླུགས་ཚར་རེད་ཁོ་ཚོས། ད་མུ་མཐུད་ནས་དེ་ལ་དཀའ་ངལ་བཟོ་ཡ་ཡིན་པ་གཏན་འཁེལ་རེད། ང་ཚོ་དབུས་གཙང་གི་ངོས་ནས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཐོག་རིམ་བྱོན་ལ་ཡིན་ནའི་རེད། དེ་ད་ལྟ་ཀུན་བདེ་གླིང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཀུན་བདེ་གླིང་གི་ད་ལྟ་རིན་པོ་ཆེ་མི་སྒེར་ནང་ཡོད་རེད། སྒོ་མང་གྲྭ་ཚང་ནང་། ད་དེ་རྗེས་མ་དགོས་དགུའི་དབང་དུ་སྲིད་སྐྱོང་བདམས་སྲིད་ཀྱི་རེད། དེ་ཡིན་དུས་དགོས་དབང་ལས་རྦད་དེ་ཁོ་རང་མེད། རྦད་དེ་ཁོ་ཚོས་དེ་དམིགས་ས་དེ་དབུས་གཙང་གི་མི་བྱས་པ་ཅན་འདི་ནག་པོ་བཟོ་ཡ་རང་གི་ཆེད་དུ་དམིགས་ཡོད་རེད། དེ་རིང་ངས་ཐག་ཆོད་པའི་སྒོ་ནས་ཞུ་གི་ཡིན། ཨ་ནི་དེ་དང་འབྲེལ་བ་ཡོད་པ་ད་བསོད་ནམས་རྡོ་རྗེ་ཉེ་ན་སྐུ་མདུན་གྱི་གསལ་པོ་ཞེ་པོ་ཅིག་ག་རེ་ཟེར་ན། ཤོ་སྦག་མ་སྦྱང་སྟག་གཟིག་རྒྱན་འཛུགས་ རྩེད་མོར་རོལ་རྐྱེན་བཟའ་ཚང་ཁ་ཐོར་འགྲོ་བ། བུ་ཕྲུག་ཚུལ་བཞིན་སྐྱོང་མ་ཐུབ་པ། ཕན་ཚུན་དངུལ་གཡར་གྱི་བུ་ལོན་འོག་ཏུ་ཚུད་པ་ཟེར། ད་ང་ཚོའི་གི་སྤྱི་ཚོགས་ནང་ལ་སྐུ་མདུན་གྱི་འདིའི་ནང་ལ་མཚན་མི་དགོས་མ་གཏོགས་གསལ་པོ་ཞེ་པོ་ཅིག་བཀོད་བྲིས་འདུག་བ་དེ། ཁོའི་ཁར་ཁོ་མ་གཏོགས་མེད་པ། ད་ད་ལྟ་ལྟ་ད་ཤོ་སྦག་མ་ཅང་རྒྱག་ཡས་མང་དག་ཆེ། ཁོ་རང་རང་ཁས་ལེན་པ། ཁོ་སྐྱེ་དམན་གྱི་བཟའ་ཚང་ཡ་ཐོར་ཕྱིན་བསྡད་ཡོད་རེད་ད། དངོས་གནས་དྲང་གནས། ད་དེ་ཙམ་མ་ཚད་བུ་ལོན་གྱི་དཔེ་རྐུབ་རུལ་བསྡད་ཡོད་རེད་ད། ད་དེ་ཙམ་མ་ཚད་ཁོས་ཉིན་མཚན་མེད་པར་དྲ་རྒྱའི་ཁ་ཡོང་ནས་ལོང་བས་ལོང་བ་ཁྲིད་བཅུག་བྱས་ནས་ད་ད་ལྟའི་གི་གནས་སྟངས་འདི་བཟོས་པ་རེད་ད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་འདྲ་ཅིག་ཆགས་དགོས་ཡས་དེ་ཁོ་ཚོས་དེ་འདྲ་ཅིག་བཟོས་བཞག་པ་རེད་ད། འདིའི་སྒང་ལ་དཔེ་གསལ་པོ་ཞེ་པོ་ཅིག་དེང་སྐབས། སྐུ་མདུན་གྱིས་དེང་སྐབས་རང་རེའི་འཚོ་བའི་གནས་སྟངས་ཕྲན་བུ་ཡག་ཏུ་ཕྱིན་པ་དང་ཆབས་ཅིག་སྤྱི་ཚོགས་ནང་བསམ་མེད་ཁག་ཅིག་གིས། ད་བསམ་མེད་ཁག་ཅིག་གིས་ཟེར། ད་སྐུ་མདུན་གྱིས་དེ་མི་གཅིག་རང་མཚན་འབོད་གནང་མ་རེད། ད་ང་འདྲ་ཅིག་ཡིན་ན། དེང་སྐབས་རང་རེའི་འཚོ་བའི་གནས་སྟངས་ཕྲན་བུ་ཡག་ཏུ་ཕྱིན་པ་དང་ཆབས་ཅིག་སྤྱི་ཚོགས་ནང་བསོད་ནམས་རྡོ་རྗེ་འདྲ་བ། ཨ་རི་ལ་དེ་སྔའི་བསོད་ནམས་རྡོ་རྗེ། ཤོ་སྦག་མ་ཅང་ཏ་སི་སོགས་རྒྱན་འཛུགས་རྩེད་མོར་རོལ་རྐྱེན་བཟའ་ཚང་ཁ་ཐོར་ཕྱིན་པ་དང་། བུ་ཕྲུག་ཚུལ་བཞིན་སྐྱོང་མ་ཐུབ་པ་དང་། ཕན་ཚུན་ག་ས་ག་ལ་དཔལ་འབྱོར་གཡར་ནས་ད་ལྟའི་བུ་ལོན་སྤྲད་མ་ཐུབ་པ་དང་། འགྲིག་རེད་ངས། དངོས་གནས་དྲང་གནས་ད་ག་རང་རེད། ད་འོག་ཏུ་ཚུད་པ་དང་སྡུག་བསྔལ་ལས། སྡུག་དཀའ་ལས་བརྒྱབ་ནས་གསོག་སྒྲུབ་བྱས་པའི་རྒྱུ་ནོར་ཕམ་ཤོར། འཚོ་ཐབས་ཁུངས་མ་འཁྱོལ་བ་ཇེ་ཞན་དུ་འགྱུར་བ། དེ་བཞིན་ཆང་རག་ཚོད་མེད་འཐུང་རྐྱེན་གཟུགས་གཞི་མི་བདེ་བར་འགྱུར་སྲིད། ད་ཁོ་ད་དེ། དོན་མེད་ནང་ཁུལ་རྩོད་རྙོག་ཤེས་རིག་ཞབས་འདྲེན་གྱི་སྔོ་ལོ་ལངས་ནས་འཆར་བ་ལྟ་ཁོ། ཁོ་རང་ལ་འཆར་ནས་ཁྱིམ་མི་སྤུན་ཉེ་འབྲེལ་ལྟོས་དང་བཅས་པའི་མིང་ཆད་བཟོས་པ་སོགས་ཐབས་སྡུག་གི་བྱ་བ་འདི་དང་འདི། སྣ་ཚོགས། བྱ་བ་འདི་དང་འདིས་མཚོན་སྣ་རེ་སྤང་བླང་མཚམས་འཇོག་ཐུབ་ན་ངོས་ཀྱི་གོ་དོན་ལ་ལག་རྟགས་ཡག་ཤོས་ཡིན་པ་དང་། ད་ཁོ་གིས་ཉི་མ་རྟག་པར་དྲ་རྒྱའི་ཁ་བཤད་བསྡད་འདུག་ཨ། ཉི་མ་རྟག་པ། ཉི་མ་རྟག་པར་དྲ་རྒྱའི་ཁ་ལ་ད་རྦད་དེ་ཁོ་རང་དེ་རྐྱང་རྐྱང་ལོག་བཤད་རྐྱང་རྐྱང་རྒྱབ། ད་དེ་སྐུ་མདུན་གྱི་ཁ་གསལ་པོ་ཞེ་པོ་ཅིག་ཁོས་ག་རང་རྒྱབ་ཤག་ད་དེ། ངས་འདིར་བཤུས་བཞག་ཡོད། བཀའ་སློབ་དེ། སྐུ་མདུན་གྱི་དགའ་ལྡན་ཕོ་བྲང་གི་ཐེལ་ཙེ་འདུག་འོ་སྐུ་མདུན་གྱི་སྒེར་གྱི་སྐུ་ཐམ་རྒྱབ་ཤག་སྐབས་རེ་མཚན་རྟགས་ཀྱི་ཚོས་མང་ཆེ་འདི་སྐྱོན་གྱི་རེད། འདི་གཉིས་གཉིས་ཆ་ད་ཕལ་ཆེར་རྫུན་མ་ཡིན་སྲིད་ཀྱི་མ་རེད་བ། དེ་ངས་སྐུ་མདུན་བཀའ་སློབ་རང་ལ་ངོས་འཛིན་བྱས་བྱས་འདི་འགྲེལ་བཤད་རྒྱབ་ཀྱི་ཡོད། ད་འདི་བྱས་ནས་འདི་རེད། ད་མི་ལ་རང་བཙན་དང་བསོད་ནམས་རྡོ་རྗེ་གཉིས་ཀྱིས་རྒྱུན་ལྡན་ནས་ད་ལས་ཀ་འདི་བྱས་ནས་ད་སྐུ་མདུན་མཐའ་མ་ལ་འུ་ཐུག་ནས་འདི་གནང་བཞག་རྒྱུ་རེད། ད་འདི་ག་རེ་ཟེར་ན་ཤོག་གུ་དཀར་པོའི་སྒང་ལ་ཡི་སྣག་ཚ་ནག་པོས་བྲིས་རྒྱུ་སོང་ཙང་བསྡད་ཀྱི་རེད་ད། ད་མི་མང་མང་པོ་ཅིག་ལྷག་པར་དུ་ང་ཚོ་དབུས་གཙང་མི་མང་གིས་འདི་ཚོ་བསམ་བློ་ཡག་པོ་དང་གོ་བ་ཡག་པོ་ལེན་དགོས་དེ་དཔེ་གལ་ཆེན་པོ་རེད། ད་ད་ལོ་ད་རྦད་དེ་ཁོ་རང་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ཚར་རེད། ད་འདི་ཤོར་བ་འདི་ཁ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་རང་ཚོ་སྤྱི་འཐུས་ཀྱི་དམ་འབུལ་དེ་གས་བྱས་སོང་ང་། ད་ད་ག་འདྲས་འདུག་ད་དམ་འབུལ་ནང་ལོགས་ལ་སྒྲོལ་མ་ཚེ་རིང་ཚོགས་གཙོ་བསྐོས་སོང་ང་། ཀརྨ་དགེ་ལེགས་ཚོགས་གཞོན་ལ་བསྐོས་པ་རེད་ད། ད་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྤྱི་ཚོགས་ལ་འཆམ་མཐུན་མེད་པ་དེ་མཚོན་ཐུབ་ཀྱི་ཡོད་རེད་ད། སྡུག་ཏུ་འགྲོ་གི་ཡོད་པ་ད་སྐུ་མདུན་ནས་སེམས་འཚབ་བྱུང་བ་དེ་ཁ་གསལ་པོ་ཞེ་པོ་རེད། སྐུ་མདུན་སེམས་འཚབ་ཀྱང་ཙམ་མ་རེད་ཤག་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་ཁོ་རང་གི་ཡི་གེ་ཅིག་འགྲེལ་བཤད་མང་པོ་ཅིག་བསྐྱོན་ནས་གཞི་ནས་སྐུ་མདུན་གྱི་དེ་ཤོག་གུ་དེ་གཟིགས་སུ་མ་གཏོགས་གཟིགས་དེ་ཁོ་རང་མི་འདུག་ད་སྤེན་པ་ཚེ་རིང་མར་གླེང་སློང་བྱས་ནས་ག་འདྲས་བཤད་སོང་། ད་ད་ལྟ་འདི་ག་ལ་དེ་དེ་བར་ད་དྲ་རྒྱའི་སྒང་ལ་པར་ཆ་ཚང་བྱས། སྐུ་མདུན་གྱིས་སྔས་མ་བཀའ་སློབ་གཅིག་གི་ནང་ལ་གསལ་པོ་ཞེ་པོ་ཅིག་ང་མཉམ་དུ་པར་བསྐྱོན་པ་གཅིག་པུ་ལ་ངོས་འཛིན་མ་བྱེད་ཨ། ང་མཉམ་དུ་པར་རྒྱག་པའི་སྐབས་ལ་ངའི་རྣམ་འགྱུར་ག་འདྲས་ཅིག་འདུག་ད་ད་ལྟ་པར་ཚོ་རྣམ་འགྱུར་ཡག་ག་ཚིག་གཅིག་བྱུང་ཡོད་མ་རེད་དེ། ད་ལྟ་ཨུ་ཚུགས་རྒྱོབ་བྱས། ཨུ་ཚུགས་རྒྱོབ་རྒྱོབ་པའི་གི་འབྲས་བུ་ལ་ད་ད་ལྟ་སྐུ་མདུན་མི་ངོ་མི་ཆོད་ཆགས་ཚར་རེད་ད། དྲང་པོ་བཤད་ན། དངོས་གནས་དྲང་གནས་ཁ་སང་སྐུ་མདུན་གྱིས་ཁ་སང་ཁེ་ཉིན་སྐབས་16པའི་གི་བཀའ་ཤག་འདི་བྱེད་དུས་ལ་སྐུ་མདུན་གྱིས་དངོས་གནས་དྲང་གནས་ཀྱི་མི་ངོ་ཤེས་ཀྱི་མི་འདུག་ག་རྦད་དེ་བུ་སུ་དོག་པོ་བཟོས་པ་རེད་ཁོ་ཚོས། བེད་སྤྱོད་བྱས་མང་དྲགས། ད་དངོས་གནས་དྲང་གནས་ཀྱི་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་དད་པ་ཡོད་ན། ད་ཁོ་ཚོའི་གི་བྱེད་སྟངས་ངན་པ་འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ངོ་རྒོལ་བྱེད་དགོས་རེད་ད། བྱེད་དགོས་ངེས་རེད། མ་བྱས་པ་ཡིན་ན་ད་དངོས་གནས་ཀྱི་ང་ཚོ་འདི་བྱེད་ཀྱི་རེད། ད་ངས་ད་ལྟ་ང་ཚོ་ལ་སྔས་མ་འཐབ་ཕྱོགས་གཅིག་གྱུར་ཟེར་རྒྱ་ནག་གིས་ཅིག་བཙུགས་པ་རེད། འཐབ་ཕྱོགས་གཅིག་གྱུར་ཟེར་དེ་བཙུགས་ནས་ག་རེ་བྱས་ཡོད་རེད་ཟེར་ན། ད་ད་ལྟ་ང་རང་ཚོ་ནང་བཞིན་གྱི་ཉམས་ཆག་ཞེ་པོ་ཅིག་རྒྱ་མི་རིགས་ཉམས་ཆག་ཞེ་པོ་ཅིག་ཕྱིན་བྱས་ད་ད་ལྟའི་གི་ང་ཚོ་གི་ཉམས་ཆག་དེ་ཁོ་ཚོ་ལ་ལྟ་དགོས་ཡོད་ཅིག་གལ་ཆེན་པོ་ཞེ་པོ་རེད། ཁོ་ཚོས་སྐབས་དེ་དུས་ལ་འཐབ་ཕྱོགས་གཅིག་གྱུར་དེ་འཛུགས་སྐྱོང་བྱེད་དགོས་པའི་གི་དུས་ལ་སླེབས་ཡོད་རེད། ད་ད་ལྟ་ང་རང་ཚོ་ཡིན་ནས་ངས་འདི་བྲིས་བཞག་ཡིན། མཐུན་སྒྲིལ་ཐུབ་པའི་གི་སྟོབས་ཤུགས་ཡོད་ཚད་ལ་མཐུན་སྒྲིལ་བྱེད་དགོས་ཀྱི་རེད་མ་གཏོགས། ད་ཁོ་ཚོས་མཐུན་སྒྲིལ་བྱེད་ཐུབ་པའི་གི་སྟོབས་ཤུགས་ཡོད་ཚད་ལ་རྦད་དེ་འདི་བྱེད་ཀྱི་འདུག་ཨ། དགྲ་བོར་བརྩིས་བྱས་ནས་རྒོལ་རྡུང་བཏང་གི་འདུག་ཨ། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་འདི་རྡུང་རྡེག་གཏོང་རྒྱུ་དེ་བྱས་པ་ཡིན་འགྲིག་གི་ཡོད་མ་རེད། ད་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ང་ཚོས་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་བྱེད་ཐུབ་པའི་གི་སྟོབས་ཤུགས་ཡོད་ཚད་ལ་མཐུན་སྒྲིལ་བྱེད་དགོས་རེད་མ་གཏོགས། ད་ད་ལྟའི་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཆོལ་ཁ་གསུམ་ཟེར་འདི་དགྲ་བོར་བརྩི་ཉན་གྱི་མ་རེད། ད་ད་ལྟ་ང་ཚོས། ཆོལ་ཁ་གསུམ་དེ། ཆོལ་ཁ་གསུམ་དེ་དགྲ་བོར་བརྩི་མ་ཉན་བྱས་ནས་རང་ཕྱོགས་ཀྱི་མི་རྣམས་ལ་རྡུང་རྡེག་གཏང་རྒྱུ་དེ་མཚམས་འཇོག་དགོས་པ་རེད་ད། མི་ཁག་ཅིག་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། སོ་སོའི་གི་འདོད་བློ་ལྟར། ཨ་ནི་བྱེད་འདོད་མེད་པའི་གི་ད་སོ་སོ་གི་འདོད་བློ་ལྟར་བྱས་ནས་བྱེད་འདོད་མེད་པའི་གི་ལས་ཀ་དེ་ཚོ་བྱེད་བཅུག་དགོས་རེད། ད་ད་ལྟ་ཨ་རི་བསོད་ནམས་རྡོ་རྗེ་གི་སྐད་ཆ་ཅིག་ངས་ཁ་སང་ཉན་ཡིན། ཁོས་ག་རེ་བཤད་ཀྱི་འདུག་བལ་ཡུལ་གྱི་འོས་དང་འབྲེལ་ནས་སྐད་ཆ་ཅིག་བཤད་ཀྱི་འདུག་ཨ། ཁོས་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོས་བལ་ཡུལ་གྱི་སྐད་ཆ་འདི་ག་རེ་ཟེར་ན། བལ་ཡུལ་གྱི་སྐད་ཆ་འདི་དང་མཉམ་དུ་འབྲེལ་ནས་ཁོས་ག་རེ་བཤད་ཟེར་བ་ཡིན་ན། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚང་མ་ཁམས་པ་རྐྱང་རྐྱང་རེད། ང་ཚོ་དབུས་གཙང་གི་མི་འདུག་བཤད་སོང་ང་། ད་བལ་ཡུལ་གྱི་དེ་ལ་ང་ཚོ་དབུས་གཙང་མི་གཅིག་སླེབས་རེད། འོས་དེ་བསྐྱར་ནས་བླུག་བཅུག་པ་ཡིན་ན། ཁྱོད་ད་ལྟ་མཛུ་གུ་ཕར་ལ་བཙུགས་ནས་ལྟ་ཐུབ་ཀྱི་འདུག་ག་ང་ཚོ་དབུས་གཙང་མི་འདུག་ང་ཚོ་དབུས་ཀྱི་མི། དབུས་གཙང་གི་ད་ལྟའི་གི་དབུས་གཙང་གི་སྤྱི་འཐུས་མི་10འདུག་ག་དེའི་ནང་ང་ཚོ་དབུས་ཀྱི་མི་གཅིག་ལས་སླེབས་ཡོད་མ་རེད་ད། འདི་སུ་ལ་རྩོད་རྒྱག་རེད། སྔས་མ་ཡིན་ན་གཉིས་ཡོད་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དང་ཆོས་འཛིན་གཉིས། ད་ད་ལྟ་མི་གཉིས་ནང་ནས་མི་གཅིག་གཅིག་པུ་ལས་སླེབས་ཐུབ་ཡོད་མ་རེད། དེ་ཙམ་མ་ཚད། བོད་ནས་ཕྱིས་སུ་ཡོང་མཁན་གསར་པ་མི་གཅིག་བཏང་ཡོད་མ་རེད། རྐང་གཅིག་ད་སོ་སོའི་མི་ལ་མཛུབ་གུ་བཙུགས་བསྡད་འདུག་ག་ང་ཚོ་དབུས་ཀྱི་མི་སུ་ལ་མཛུབ་བཙུགས་རེད། དབུས་གཙང་དབུས་གཙང་ཟེར་ནས་རྡ་རམ་ས་ལ། ད་ལྟ་དབུས་གཙང་གི་མིང་ཐོག་ལ་སྐྱིད་སྡུག་ཅིག་བཙུགས། དབུས་གཙང་གི་ཆོལ་ཁ་ཡིན་ཟེར་ཅིག་བཙུགས། ཡི་གེ་སྟོད་པ་ཁ་ཤས་ཅིག་གི་རྐུབ་བལྡག་ཅིག་སྟོད་པ་ཁ་ཤས་ཅིག་གི་མི་ཡི་གེ་ནང་དེ། སྟོད་པ་ཁ་ཤས་ཅིག་ཡ། དབུས་གཙང་མི་ཡིན་ཟེར་ནས་སྤྱི་འཐུས་ཡིན་ཟེར་ནས་བཙུགས། དེའི་ནང་ལ་མི་མང་ཡོད་པ་དེ་གའི་གང་གའི་མགོ་སྐོར་བཏང་། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཟེར་ཁ་ཁེ། འདི་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཉི་མ་གཅིག་ཟེར་དུས་ད་ད་ལྟ་ཁྱེད་ཚོས་བྱེད་ཀྱི་འདུག་ག་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་། ད་ད་ལྟ་སྤེན་པ་ཚེ་རིང་གི་གང་བྱས་རྗེས་འབྲང་འདི་གའི་གང་གས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་མགོ་ཚོས་ཀྱི་ཡོད་པ་ཡིན་ན་ངའི་སྐད་ཆ་དེ་ཡག་པོ་ཉན་ན། ཁྱེད་རང་ཚོ་གི་ཞགས་པའི་གི་མགུ་ཅིག་འདུག་ག་སོ་སོ་གི་སྐེ་ལ་གོན། ཞགས་སྣེ་དེ་ག་ས་ག་ལ་ག་ས་ག་ལ་བཀྲམ་གི་འདུག་ག་ཉི་མ་གཅིག་དྲང་བདེན་རེ་རེ་ཤེས་པའི་ཉི་མ་དེ་ཐག་པ་རེ་རེ་ཅན་ཅིག་འཐེན་སོང་ན་ཁྱེད་རང་ཚོ་སྐྱེ་ཀ་བཏང་བྱས་དེའི་ཉིན་དེ་ནས་བྱས་ནས་ད་ལྟའི་གི་ནག་ཕྱོགས་ཀྱི་འགྲོ་སྟངས་ཅིག་འདུག་ག་དེ་གས་གང་གས་རྩ་མེད་འགྲོ་གི་རེད། མགོ་ཚོས་ཀྱི་ཡོད་ན། དྲང་བདེན་ཟེར་དེ་དང་དྲང་པོ་དྲང་བཞག་དེའི་གོང་ལ་འགྲོ་ས་ཡོད་མ་རེད་ཅེས་ད། དྲང་པོ་དྲང་བཞག་དེ་ཉིན་མོ་གཅིག་ཡར་ཐོན་ཡོང་གི་རེད། འདི་ཐོན་སོང་ན། ཨ་ནི་ཁྱེད་ཚོ་འགྱོད་པ་སྐྱེས་ནས་ཕྱི་དྲགས་རེད། དུས་ཚོད་དེ་དུས་ལ། བསྐྱར་ནས་ལོག་སའི་ལམ་ཁ་མེད་པ་ཆགས་ཚར་འགྲོ་གི་རེད། བྱས་ཙང་། དུས་ཚོད་ཟེར་དེ། གཅིག་བྱས་ན་འགོར་པོ་ཞེ་པོ་རེད། གཅིག་བྱས་ན་དུས་ཚོད་ཟེར་དེ་མགྱོགས་པོ་ཞེ་པོ་གཅིག་ལ་འགྱུར་བ་འགྲོ་གི་རེད། མགྱོགས་པོ་ཞེ་པོ་གཅིག་ལ། ད་ང་ཚོས་ལྟད་མོ་ལྟ་གོ་ལྟད་མོ་ལྟ་གོ་ད་གྲོས་ཚོགས་ནང་ལ་དེ་བྱས་སོང་ང་། སྒྲོལ་མ་ཚེ་རིང་དང་ཀརྨ་དགེ་ལེགས་གཉིས། ག་རེ་ཡིན་ནའི་བྱེད་ཐུབ་ཀྱི་ཡོད་བསམ་ནས་བདམས་ཡོད་རེད། འགྲིག་གི་ཡོད་རེད། སྲིད་སྐྱོང་དེ་གི་ད་ལྟ་བར་དུ་དེ་ད་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད། ད་དེ་རིང་སྲིད་སྐྱོང་གི་སྐོར་དྲི་བ་གཅིག་བཏང་དུས་ལ་ཡར་བཀྱག་མར་བཀྱག་ཡར་བཀྱག་མར་བཀྱག་དམིགས་བསལ་གྱི་འཆར་གཞི་གང་ཡང་ཡོད་མ་རེད། ནུས་པ་མཉམ་སྤུངས། ག་རེ། ནུས་པ་མཉམ་སྤུངས་ཟེར་ཅིག་དང་། དེ། ནུས་པ་མཉམ་སྤུངས་རེད། འོ་དེ་ཚིག་དེ་ཡར་བསྐྱར་མར་བསྐྱར། ཨ་ནི། བོད་དོན་དྲིལ་བསྒྲགས་ཟེར་ཅིག་ཕྱོགས་གཅིག་ནས་དཔལ་འབྱོར་ནི་བཟོ་ཐུབ་ཀྱི་མ་རེད། ཆབ་སྲིད་ཀྱི་ལངས་ཕྱོགས་གསལ་པོ་ཅིག་ཅེས་ཁ་ཕྱོགས་ཅིག་གི་སྟོན་ཡས་ཀྱི་དེ་ཁོ་རང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་གང་ཡང་ཡོད་མ་རེད། ཚང་མ་བཙན་བྱོལ་ལ་ཡོད་པ་དེ་གའི་ཐུག་པ་ནང་བཞིན་ཁོས་བྱས་འདས་སོང་ང་། དེ་བྱས་ད་བོད་ནང་ནས་དེང་སང་བླུག་གི་འདུག་ག་ད་ཚང་མ་ལ། དངོས་གནས་བླུག་ཡོང་འདུག་དེ་ཡག་ག་སི་མ་རེད། དེ་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་མཚན་སྙན་ལ་ད་ཧ་ལས་པ་གནོད་ཚར་འདུག་ཧ་ལས་པ། ཉེ་ཆར་བོད་ནང་གི་གདུང་ཡིག་གཅིག་གི་ནང་ལ་ངས་ཉན་ཡིན། གདུང་ཡིག་གཅིག་གི་ནང་ལ་ཕོ་གསར་གཅིག་གིས་སྐུ་མདུན་ལ་ཁ་བཏང་འདུག་དཔེ་མི་སྲིད་ཀྱི་ཁ་བཏང་གི་འདུག་ཁ་བཏང་ཡིན་དེ་ལ་སྙིང་དམར་གཅིག་པོ་ཁྲི་30་རྫོགས་ཏེ་ཤག་ད་བསམ་བཏང་ད། གཞོན་སྐྱེས་མང་པོ་ཅིག་ཞེན་པ་ལོག་དགོས་རོགས་ད། ཞེན་པ་ལོག་བཅུག་ཤག་འདི་སྐུ་མདུན་གྱི་ནོར་འཁྲུལ་རེད་པས། མ་རེད་པ། ད་ལྟ་རྡ་རམ་ས་ལ་བཙུགས་བཞག་པའི་གི་སྒྲིག་འཛུགས་ནང་གི་མི་སྣ་དེ་གས་ཀྱི། སོ་སོའི་གི་སྒེར་དོན་རྐྱང་རྐྱང་སྒྲུབ་པའི་གི་རྐྱེན་གྱིས་བྱུང་གི་ཡོད་རེད་པ་ད། སྐུ་མདུན་བེད་སྤྱོད་བྱས་མང་དྲགས། སྐུ་མདུན་པའི་ཚོང་རྫས་ནང་བཞིན་ཚོང་རྒྱག་འདུག་ད་རྩིས་ནི། ད་དངོས་གནས་དྲང་གནས་ཀྱི། ད་ད་ལྟ་ང་ཚོའི་གི་མིག་མདུན་ལ་རེད་ད། སྐུ་མདུན་རང་གི་གནས་ཆུང་ཕེབས་པའི་སྐབས་ལ་ནོར་བུ་དགའ་སྐྱིད་འཁོར་གི་རེད། གསལ་པོ་གསུངས་འདུག་ད་གང་བྱས། གནས་ཆུང་གི་ལུང་བསྟན་གྱུར་ཡོད་རེད་ཟེར། རྡོ་རྗེ་ཅིག་གནས་ཆུང་རྡོ་རྗེ་གྱུར་ཡོད་རེད་ཟེར་ཏེ་བཤད་བྱས་ནས་ད་ད་ལྟ་ཨ་ཀྲུག་ཚེ་བརྟན་དང་དེ་ཚོ་གང་གས་ཅིག་འདམ་ཉམས་ཡིན་ན་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་དྲང་པོ་བྱེད་ཀྱི་མི་འདུག་བ། ཁ་ཐུག་ཁོ་རང་དྲང་པོ་བྱེད་ཀྱི་མི་འདུག་བ། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་རང་ཚོ་ནང་ནས་ད་ང་འདྲ་བོ་ཅིག་གིས་ད་འདི་འགྲིག་གི་མི་འདུག་ད་ང་ཚོ་དྲང་པོ་བྱེད་དགོས་ཀྱི་འདུག་ད་ཟེར་ནས་བཤད་པ་འདི་ལ་མི་མང་པོ་ཅིག་གིས་ཁོ་རྦད་དེ་གནས་ཆུང་ལ་ཅིག་བྱེད་འདུག་ཁོ་ཁམས་པའི་རྒྱབ་སྐྱོར་བྱེད་འདུག་ཁོ་ག་རེ་ཟེར། ཀླུ་མཁར་བྱམས་རྐུབ་བཏང་གི་རེད་ཟེར་མང་པོ་བཤད་པ་རེད་པ། ང་སུ་གཅིག་དང་འབྲེལ་བ་ཡོད་མ་རེད། སུ་གཅིག་དང་ང་དངོས་ཡོད་གནས་ཚུལ་རང་གཅིག་ལ་ངས་ཐད་ཀར་དུ་ལངས་བསྡད་རྒྱུ་གཅིག་རེད། ང་དབུས་གཙང་གཙང་མ་གཙང་རྐྱང་རེད། སེམས་ཁམས་ལས་དབུས་ལྷོ་ཁ། བོད་རྒྱལ་ཁབ་ལ་རྒྱལ་ཞེན་ཡོད་མཁན། རྒྱལ་ཁབ་ལ་བོད་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ལ་མི་ཐོག་མི་ཐོག་ནས་ཁྲལ་རྒྱུ་ཡོང་མཁན་མི་གཅིག་བོད་གཞུང་དགའ་ལྡན་ཕོ་བྲང་ལ་ཤ་ཚ་ཡོད་ནས་བཤད་མཁན་སྐད་ཆ་གཅིག་རེད། ངའི་སྐད་ཆ་ལ་འདི་ལབ་གི་འདུག་ཡིན་པ་ཡིན་ནས་ང་རང་ཚོ་ནང་ཁུལ་ལ་ད་གནས་ཆུང་གི་གཅིག་བཤད་པ་དེ་ཞེ་པོ་གཅིག་རེད། ཨ་ནི། ད་ཧ་ལམ་སྐུ་མདུན་གྱིས་གསུངས་པ་ལས། སྐུ་མདུན་གྱི་བཀའ་སློབ་དེ་ཚོ་ལས་ལྷག་ག་ཅིག་རེད་ཟེར་ནས་མ་བཤད། ཨ་ནི་དངོས་གནས་ཀྱི་དོན་དངོས་ཀྱི་ཆབ་སྲིད་ཀྱི་གནད་དོན་སྒང་ནས་ འགྲེལ་བཤད་སྣ་ཚོགས་རྒྱོབ་བྱས་ནས་ང་རང་ཚོ་ནང་ཁུལ་ད་འགྲིག་འགྲོ་གི་རེད་དེ། ཕྱི་ལོགས་མི་དེ་ཚོས་ལྟ་ན་ག་རེ་མཐོང་གི་འདུག་ད། ང་རང་ཚོ་རྫུན་མ་རྐྱང་རྐྱང་འཁྲབ་བསྡད་མཁན་རེད། འཁྲབ་གི་ཡོད་རེད། ང་རང་ཚོ་ཚང་མས་གཅིག་བྱས། ང་རང་ཚོ་ནང་ཁུལ་ད་འགྲིག་གི་ཡོད་རེད། ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཀྱི་ཡོད་རེད། དཔེར་ན་ད་ད་ལྟ་ང་འདྲ་བོ་ཅིག་བསྡད་སའི་གི་ས་ཆ་འདི་ལ་མི་འབུམ་1་ལྷག་ཡ་ཡོད་རེད། དེའི་ནང་ལ་ང་ཚོ་བོད་པ་ལྔ་དྲུག་ཅིག་ལས་ཡོད་མ་རེད། ད་མི་འབུམ་1་དེའི་ནང་ལ་ང་ཚོ་བོད་པའི་གི་སྲོལ་རྒྱུན་རིག་གནས་འདི་འདྲས་ཡོད། ང་ཚོ་བོད་པའི་གི་ད་ལྟའི་གི་འགྲོ་སྟངས་འདི་འདྲས་ཅིག་འགྲོ་གི་ཡོད་རེད་ཟེར་ནས་བཤད་ན་ཁོ་ཚོ་གད་མོ་ཤོར་འགྲོ་གི་རེད་བ། ད་ལྟ་ང་ཚོ་རྡ་རམ་ས་གི་བྱེད་སྟངས་འདི་གའི་གང་གའི་ཅིག་བཤད་པ་ཡིན་ན། ཨ་ནི་སྔས་མ་འདི་བྱས་པ་རེད། རི་མོ་བྲིས་མཁས་པོ་ཅིག་ཡོད་རེད། རྒྱ་མི་གི་ལི་ཧེ་ཅང་ཟེར་ཅིག་ཁོ་གིས་རི་མོ་བྲིས་ནས་རྩྭ་དཀྱིལ་ནས་ད་བ་ཕྱུགས་ཅིག་རི་མོ་བྲིས་པ་རེད། དེ་ཕྱི་རྒྱལ་ཅིག་གིས་དཔེ་གོང་ཆེན་པོ་ཞེ་པོ་ཅིག་སྤྲད་ཉོས་ཕྱིན་འདུག་འདི་ག་རེ་རེད་ཟེར་ན། སྐབས་དེ་དུས་ལ་རྒྱ་ནག་གི་མི་གི་རྣམ་པ་མཚོན་བྱེད་རེད། རྒྱ་ནག་མི་དང་བ་ཕྱུགས་གཅིག་པ་རེད། གང་བྱུང་མང་བྱུང་བྱས་འགྲིག་གི་ཡོད་རེད་ཟེར་ནས། ཁོ་ཚོས་དེ་འདྲས་ཀྱི་དེ་བྱེད་ཀྱི་ཡོད་རེད། མི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོའི་གི་མི་ངོས་འཛིན་ད་རྡ་རམ་ས་ལ་རྔ་དང་དུང་གུག་ཤི་ཁིར་ཅན་དང་དང་དང་ཟེར་དེ་བྱས། ཨ་ནི་ཕྱི་རྒྱལ་དེ་ཚོས་ལྟ་གི་ཡོད་རེད། ཕྱི་རྒྱལ་དེ་ཚོས་པར་སྐྱོན་ཁྱེར་འགྲོ་གི་ཡོད་རེད། བོད་པའི་གི་མི་འདི་འདྲས་ཅིག་རེད་ཟེར་བཤད་ཀྱི་ཡོད་རེད། ད་འདི་ཚོས་བཤད་པ་དེ་ཉན་གྱི་ཡོད་རེད་ཟེར་བྱས་ནས། ད་ང་ཚོ་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདྲ་ཅིག་ཡིན་ན་སྐུ་མདུན་གྱི་གསུང་ཡས་ལ་ཚན་རིག་དང་མཐུན་པའི་གི་ཆོས་ལུགས་ཡིན་གསུང་གི་ཡོད་རེད། ང་ཚོས་དབྱེ་ཞིབ་བྱས་དྲང་བདེན་གཙོ་བོ་འཛིན་ནས་བཤད་དེ་བྱེད་ཀྱི་ཡོད། སངས་རྒྱས་རང་གིས་ཁོ་རང་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ང་ཡི་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་གསུངས་བཞག་ཡོད་རེད་བ། མཁས་རྣམས་དང་དགེ་སློང་དག། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། དེ་ཚོ་ལ་དཔེ་དེ་དབྱེ་བ་ཕྱེ་བྱས་དཔེ་དེ་གསལ་པོ་ཞེ་པོ་ཅིག་སྐུ་མདུན་རང་གིས་གསུང་གི་འདུག་ག་ཚན་རིག་དང་མཐུན་པའི་ཚན་རིག་ཟེར་ད་ལྟ་དངོས་ཡོད་གནས་ཚུལ་ལ་གཞི་བཅོལ་བྱས། ང་ཚོས་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མ་རེད། ད་ལྟའི་གི་གནས་ཚུལ་དེ་ཚོ། དེ་འདྲས་ཀྱི་གནས་སྟངས་དེ་འདྲས་རེད། བྱས་ཙང་ངས་ད་ལྟ་ད་ང་ཚོ་དུས་ཚོད་ག་འདྲས་ཅིག་སླེབས་ཡོད་རེད་ཟེར་བ་ཡིན་ན། འཐབ་ཕྱོགས་གཅིག་གྱུར་བཟོ་ཡས་ཀྱི་དུས་ཚོད་ཆགས་འགྲོ་གི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་སྔས་མ་རྒྱ་ནག་ལ་གོ་མིན་ཏང་དང་གུང་ཁྲན་ཏང་ཁོ་རང་ཚོ་མི་རིགས་གཅིག་གི་ནང་ལ་རྦད་དེ་ཧ་ལས་པའི་འཁྲུག་རྩོད་ཤུགས་ཆེན་པོ་ཤོར་ནས། དབང་ཆ་གི་འཐབ་རྩོད་ཤུགས་ཆེན་པོ་ཤོར་ནས་འཐབ་ཕྱོགས་གཅིག་གྱུར་བཙུགས་དགོས་བྱུང་བ། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་མུ་ཚུགས་རང་ཚུགས་ཆགས་ཡས་ཀྱི་དུས་ཚོད་སླེབས་ཡོད་རེད། རྦད་དེ་འཐབ་རྩོད་བྱས། ད་གཅིག་གཅིག་ལ་དཔེ་རྡུང་རྡེག་བཏང་གཅིག་བྱས་ན་ཕར་ཕྱོགས་ངོས་དེ་མི་རེད་བ། དེ་ནི་དྲང་པོ་བྱེད་ཡས་དེ་གལ་ཆེན་པོ་རེད། འདྲ་མཉམ་བྱེད་ཡས་དེ་གལ་ཆེན་པོ་རེད། ག་ནས་མེད་ནས་རྡུང་རྡེག་བཏང་ཡས་དང་། ག་ནས་མེད་ནས་རྦད་དེ་དེ་བརྙས་བཅོས་བྱས། བརྙས་བཅོས་ཟེར་དེ་འགྲོ་གི་མ་རེད། ད་དེང་སང་དུས་ཚོད་ལ་ཚང་མ་རིག་གནས་ཡོད་རེད། ཚང་མས་དྲང་པོ་བྱས་དྲང་བཞག་བྱས། ཨ་ནི་འདྲ་མཉམ་གྱི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་གནས་ཐུབ་པ་བྱེད་དེ་གལ་ཆེ་ཤོས་རེད། དེ་འདྲས་བྱས་ནས་ངས་བཤད་འདོད་བྱུང་སོང་། ཨ་ནི་དེ་རིང་གི་གནས་ཚུལ་གྱི་མཐའ་མ་འདི་ལ། ཨ་ནི་གནམ་འོག་གསར་འགྱུར་ཚན་པའི་གི་ཨ་ནི་ང་ལ་དྲི་བ་ཅིག་བཞག་ཤག་ད་དྲི་བ་དེ་ལ་ངས་ལན་དངོས་གནས་བྱས་ན་ལན་ཅིག་རྒྱག་དགོས་རེད་ཤག་ད་ཁོ་རང་གི་སྲིད་སྐྱོང་དང་ད་ཚོ་ཚང་མ་ལྔ་བཅུ་35་དང་36་དང་ཅིག་གསུངས་ཤག་ཁོ་རང་གི་དེ་ཅིག་ཡིན་འགྲོ། ང་ཚོའི་གི་བོད་པའི་གི་སྲོལ་རྒྱུན་ཅིག་འདུག་ག་ཧ་ལས་པ་ཡོད་རེད། ད་ད་ལྟ་ཁོ་རང་གི་མང་པོ་ཅིག་སྲིད་དེ་ད་ལྟ་རྒྱལ་ཚབ་དེ་ཤེས་ཀྱི་མི་འདུག་རྒྱལ་ཚབ་ཀྱི་གནད་དོན་རེད། ད་ལྟ་ངས་བཤད་པ་མི་ད་ལྟ་བླ་སྤྲུལ་ལྔ་དེ་གའི་གང་གའི་རྒྱལ་ཚབ་གནང་ཐུབ་ངེས། རྒྱལ་བ་རིན་པོ་ཆེ་མུ་བཞུགས་སྐབས་ལ་སྲིད་དེ་གནང་ཐུབ་ངེས་ཟེར་གྱི་ཡོད་རེད། ད་ད་ལྟ་ཁོ་རང་ག་རེ་ཟེར་ན་ཐུག་པ་ནང་བཞིན་འཁོལ་བསྡད་ཡོད་རེད། ཉ་དང་ཉུང་མ་ཚང་མ་བསྒྲིགས་བཞག་པ་རེད། ག་རེ་ཟེར་ན་སྲིད་སྐྱོང་དང་སྡེ་སྲིད་དང་དེ་ཚང་མ་བསྒྲིགས་འདུག་སྡེ་སྲིད་ཟེར་དེ་ག་འདྲས་ཅིག་རེད། སྲིད་སྐྱོང་ཟེར་དེ་ག་འདྲས་ཅིག་རེད། རྒྱལ་ཚབ་ཟེར་དེ་ག་འདྲས་ཅིག་རེད། དེ་ལུགས་སྲོལ་དཔེ་སྙིང་རྗེ་མོ་འགྲོ་བསྡད་ཡོད། རྒྱལ་བ་སྐུ་ཕྲེང་རིམ་བྱོན་སྐབས་ལ་སྲིད་དེ་རྒྱལ་བ་རིན་པོ་ཆེ་ལ་ཡོད་པ་གང་ཞིག་ལ་སྡེ་སྲིད་ཟེར་དེ་ལོགས་ཀ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་ག་རེ་ཆགས་དགོས་པ་རེད་ཟེར་ན། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དགེ་སློང་གི་སྡེ་ཅིག་ཆགས་དུས་ལ། སྡེ་སྲིད་ཟེར་དེ་ངེས་པར་དུ་རེ་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཉམ་དུ་སྡེ་སྲིད་ཟེར་ཡོད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ཆབ་སྲིད་ཀྱི་མི་ལ་ཉེས་པ་སྤྲད་ཡས། ཆབ་སྲིད་མིས་ནོར་འཁྲུལ་བྱས་སོང་ན་ཉེས་པ་བཏང་ཐུབ་ཡས་དང་དབང་ཆ་ཚང་མ་སྡེ་སྲིད་དེ་ལ་ཡོད་རེད། ཆབ་སྲིད་ཀྱི་དབང་ཆ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཡོད་པ་གང་ཞིག་ལ་མཉམ་དུ་སྡེ་སྲིད་ཀྱི་ལམ་ལུགས་སྲོལ་ཅིག་ཡོད་རེད། ད་འདི་ད་ལྟ་གནམ་འོག་གསར་འགྱུར་ཚན་པ་ཁོ་རང་གི་ཉ་དང་ཉུང་མ་ཚང་མ་སྤྲད་བཞག་དེའི་ནང་སྡེ་སྲིད་དང་ཅིག་སྲིད་སྐྱོང་དང་། ལྷག་པར་དུ་བཙན་བྱོལ་གྱི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་དེའི་ནང་ལ་བླུགས་བཞག་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་པ་ཡིན་ན། བཙན་བྱོལ་སྤྱི་ཚོགས་སྐབས་རེད། དེ་རྦད་དེ་ལོགས་ཀ་ཆགས་འགྲོ་གི་རེད། དགའ་ལྡན་ཕོ་བྲང་གི་གཞུང་། ད་ལྟ་གཞུང་གི་འགྲོ་སྟངས་སྣ་ཚོགས་ཕྱིན་པ་རེད། སྐབས་རེ་དགའ་ལྡན་ཕོ་བྲང་གཞུང་ཡོད་ཀྱི་ཡོད་ཀྱི་དཀྱིལ་དེ་མ་ལ་ཡང་སྡེ་པ་གཙང་པས་འཇུས་ནས་སྡེ་པ་གཞུང་ངས་ཆགས་པ་རེད། བོད་གཞུང་གི་མིང་ངས་སྣ་མིན་སྣ་ཚོགས་བྱུང་ཡོད་རེད། ཆབ་སྲིད་ཀྱི་གོ་མིང་ནང་ལས་སྣ་མིན་སྣ་ཚོགས་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ངས་བཤད་པའི་གི་མི་ལྔ་ལ་སྐུ་དབང་རང་ཆས་ཡོད་རེད་ཟེར་ཏེ་བླ་སྤྲུལ་ལྔའི་གི་སྐོར་བཤད་གི་ཡོད་རེད། བླ་སྤྲུལ་ལྔའི་ནང་ནས་ད་དེའི་ནང་ནས་ཡ་གྱལ་ཨ་ནི་ད་ལྟ་ཀུན་བདེ་གླིང་སྐོར། ཀུན་བདེ་གླིང་འདྲ་བོ་ཅིག་ངས་ད་ལྟ་ང་ཚོའི་ཡ་གྱལ་ཡིན་ཟེར་དགོས་རྒྱུ་མཚན་དེ། ད་ད་ལོ་དཔེ་ཆ་བཞག་ན་ངས་གནས་ཚུལ་ཀུན་བདེ་གླིང་གི་དེའི་སྐོར་དེ་འགྲེལ་བཤད་ཆུང་ཆུང་ཅིག་ཡོད། ང་ཚོ་ད་ལོ་ཀོ་བིད་19་སླེབས་ནས་གཞུང་གིས་མར་དཔལ་འབྱོར་ཞེ་པོ་ཅིག་བཏང་སོང་ང་། འདི་ག་རེ་ཟེར་ན་གཞུང་གི་དཔལ་འབྱོར་ལ་འགུལ་སྐྱོད་མ་ཐེབས་པ། ད་ལྟ་ག་རེ་ཟས་རིགས་གོང་མ་འཕར་བ་དང་དེ་འདྲས་བྱས་འདུག་དེ་བྱས་སྐབས་དེ་དུས་ལ་བོད་ནང་ལོགས་ལ་དཔེ་དེ་མུ་གེ་ཤེབ་ཆེ། ང་ཚོ་མུ་གེ་ཟེར་གི་ར། མུ་གེ། སྟོན་ཐོག་གི་སྟོན་ཉེས་ཞེ་པོ་ཅིག་བྱུང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། སྐབས་དེ་དུས་ལ་འབྲུ་གང་གི་གོང་ཞེ་པོ་ཅིག་འཕར་འགྲོ་ཡ་གི་ཉེན་ཁ་ཆགས་ནས་ཀུན་བདེ་གླིང་གི་འབྲུ་མཛོད་ནས་འབྲུ་སྤུས་ཚོང་ཞེ་པོ་ཅིག་གནང་པ་རེད། འབྲུ་རྙིང་པ་དཔེ་ལོ་མང་པོ་བསགས་བཞག་པ་གི་འབྲུ་སྤུས་ཚོང་ཞེ་པོ་ཅིག་གནང་ནས་འབྲུ་རིགས་དེ་གོང་ཡར་འཕར་མ་བཅུག་པ་རེད། སྐབས་དེ་དུས་ནས་ཁོ་རང་ང་ཚོའི་གི་ད་ལྟ་བླ་ཆེན་ཀུན་བདེ་གླིང་དེ་ཚོའི་གི་ཁྱིམ་རྒྱུད་འདྲ་ཅིག་ཡིན་པ་ཡིན་ན་དེ་འདྲས་ཀྱི་བྱས་རྗེས་ཆེན་པོ་བཞག་གནང་བའི་རླབས་ཆེན་གྱི་དེ་འདྲས་མང་པོ་ཡོད་རེད། ད་དེ་ནས་མར་རིམ་པས་སུ་ཡར་ལ་དེ་བྱས་ཡོང་དུས་ཨ་ནི་དགའ་ལྡན་ཁྲི་པ་གནང་བཞག་པ་ད་རྒྱལ་བ་སྐུ་ཕྲེང་དང་པོ་ནས་བྱས་ནས་འབྲེལ་བ་ཡག་པོ་ཡོད་པ། ཨ་ནི་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་པ་དེ་འདྲས་དཔེ་མི་སྲིད་ཀྱི་ཡོད་རེད། ལྷག་པར་དུ་སྐུ་ཕྲེང་14་པའི་གི་ཀུན་བདེ་གླིང་གི་ད་ལྟའི་ཡང་སྲིད་ཀྱི་བཙལ་འཚོལ་ཐོག་ལ་དཀའ་ལས་ཞེ་པོ་ཅིག་སྐུ་ལས་ཞེ་པོ་ཅིག་བསྐྱོན་བཞག་པ་ད་དེ་ཚོ་ད་ད་ལྟ་རྡོག་རྡོག་དེ་རྩ་མེད་བཟོ་དགོས་རེད། དེ་ག་རེ་ཟེར་ན་ཀུན་བདེ་གླིང་དབུས་ལ་སྐྱེས་པ་དེ་སོང་ཙང་། འོ་ཐུགས་རྗེ་ཆེ། ཨ་ནི་འཚམས་འདྲི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།